མོ་རེད། ཨེ་ནེ་རོ། འོ་དེ་རེད། Start. ཡ། ད་དང་པོ་ཇ་བླུགས་མེད། ཇ་ཡོད་མ་རེད། ཨ་ལས་ཨ་ནི་ཡིན་ད། ཁ་ལག་འདུག་ཁ་ལག་ཟ་ཡིན་ད་ཇ་བླུགས་མེད། ཨ་མོ་བག་ལེབ་ཡོད་ཞིམ་ཉོ་སུ་ཤི། ཡ། ད་སི་ཊར་ཊི་དེ་ག་བླུགས་བླུགས་བྱས་ད་དུ། ཨོ་ཁེ་ཨོ་ཁེ། ཨོ་བུ་ཧྥེ་བུ་ཧྥེ་རེད་ལ་ད་དེ་ཀོ་ལི་གྷལ་ལ་བུ་ཧྥེ། ད་རེས་ཀོ་ལི་གྷལ་གི་བུ་ཧྥེ། པོ་ཏ་ལ་ང་ཚོ་དེ། པོ་ཏ་ལ། ང་ཚོ་དེ་ཊེསི་ཊི་གར་ག་ལེ་རེད། ཊེསི་ཊི་གར་ག་ལེ་ཡིན་འགྲོ་ད་དེ་རིང་ཡུ་རུ་པོ་ཆེ། ང་ཚོ་ཀོ་ལི་གྷལ་ལ་རྫོགས་བྱེད་དགོན་པ་འགྲམ་ལ་ཡོད་རེད་དེ། བུ་ཧྥེ། རྫོགས་བྱེད་དགོན་པ་དེ་པུ་རི་རེད་ཤག་པུ་རི་ཨོ་ཁེ་པུ་རི། ཡ་ཡ། མཐོང་སོང་། ཨོ་ཁེ། དེ་བག་ལེབ། དེ་བག་ལེབ་རེད་དེ་ཅི་འགྲོ། ཇ་མངར་མོ་བོད་ཇ་པུ་ར་འདུག་དེ། ཨ་ནི་དེ་ག་རེད། སྒོ་ང་མ་རེད་པ། དེ་སྒོ་ང་རེད། ཨ་འདྲ་བུ་ཇི། ཨོ་ཁེ། དེ་ཝེ་ཇི་རེད། ཝེ་ཇི་ཨ་ལུ། དེ་ཝེ་ཇི་རེད། ཨོ་ཁེ། མར་མར་ཅོ་ཅོ། མར་དགོས་ན། ཨོ་ཁེ། ཨོ་ཁེ། ཇེམ་དགོས་ན། ཇེམ། ཇེམ་རེད། ལགས་སོ། འདི་ལ་ད་དེ། འདི་ལ་ག་རེ་རེད། ཝེ་ཇི་རེད་ད་ཅོ་ཅོ་ཝེ་ཇི་ལེན་ཚེ། བུ་ཧྥེ་ཝེ་ཇི་རེད། ད་ཝེ་ཇི་རེད་པུ་ར་ཧོ། ད་ང་ཚོ་ནོན་ཝེ་ཇི་ལེན་འདུག་ད་ཡང་དེ་ཧོ། ཨ་འདྲ་ཀ་རི་འདུག་ད་དེ། ཡ་ལ། ཀ་མ་ཀ་བ་དེ་ཧོ། དེ་ཇ་བོད་ཇ་རེད། ཇ་བོད་ཇ་རེད། དེ་ཇ་མངར་མོ་རེད། ཇ་མངར་མོ། ཨོ་ཁེ། ཝའོ། ཀ་ལར་དཔེ་ཞིམ་མདོག་འདུག་ལ་ཝེ། ཇ་ག་ཚོད་བཏུང་བཏུང་འདུག་ད། རེད་ཤག་སོ་ལེ་ཙུ་ཝེ། བུ་ཧྥེ་ལ་དེ་ཇ་ག་ཚོད་བཏུང་བཏུང་། བག་ལེབ་ག་ཚོད་ཟ་ཟ། ང་དེ་ད་ལྟ་བར་དུ་བུ་ཧྥེ་ལ་དེ་གོ་དང་པོ་ཡིན་གི། ཨ་ནི་བག་ལེབ་ཟ་ནས་བག་ལེབ་ག་ཚོད་ཟ་ཟ་དེ། བག་ལེབ་སོ་ལེ་ཙུ། སྟན་གང་རེད། ད་ལྟ་ང་ཚོ་གཉིས་ལེན། ཨ་ལེ། ད་ལྟ་གནས་སྐབས་དེ་ང་གཉིས་བྱེད། ཨོ་ཁེ། མ་རེད། རེད་རེད། ཨེ་ན་རོ། རྒན། རེད་ད། འདི། ཡ་འདི་བུ་ཇི་ཡ། ཨ་འདྲ་བུ་ཇི། ཨ་འདྲ་བུ་ཇི་ཡ། ཨོ་ཁེ། ཨ་འདྲ་བུ་ཇི། ཨ་འདྲ་བུ་ཇི། ཡ་ཚ་བོ་འདུག་འོ་ནས་འོ་ན། ཨེ་བི་ཏ་རེད་ཤག་ཨ་ལུ་ཨོ་ཁེ། ཨ་ལུ་ཨོ་ཁེ། ཡ་འདི་ཨ་ལུ་ཆག་ཝེ་ཇི་ག་ཆག་ཝེ་ཇི། ཡ་ཨ་ནི་མར། ཨོ་ཁེ། ན་རོ། ཨོ་ཁེ་ཨོ་ཁེ་སི་ཊར་ཊི་ཀར་ང་། ཡ་ད་དེ། ད་ངེད་ཀྱི་བིའུ་ཞིག་སྟོན་དགོས་རེད་པ། ད་རིང་ང་ཚོ་རྫོགས་བྱེད་དགོན་པ་གི་ལམ་ཁ་ཚ་དེ་རེད། དཔེ་ཞོག་དེ་དཔེ་འོང་དུ་ཟིན། ད་ཟིན་ད་ཉོན་པར་བྱས་ཏེ། འོ་དེ་རྫོགས་བྱེད་དགོན་པ་གི་འདི་ས་རེད། འོ་དེ་ད་འོ་ནས་འོ་དེ་ཟིན་དེ་རེད་ད་ཀོ་ལི་གྷལ། ཝའོ། ཟིན་ད་ཉོན་པར་ད་དེ། འདི་ལ་འོར་མི་ནི་སུས། ཨོ་ཁེ། འདྲ་འདུག་ཝེ། ཨ་ལེ་ཨོ་ཁེ་རེད་དོ་ཁ་མ། ཨོ་འདིར་ད། འཇུ་སེ། གང་ནང་ལོགས་ཡག་ཤི་འདྲེས་སོང་དེ་ཡིན་ས། ད་ལྟ་གསུམ་ཡ་ཁྱེར་ཆོས། ནས་དེ། ཨོ་ཁེ། ད་ཤུ་རུ་ཞིག་ཁ་གོ། ཅོང་འདྲ་ལེན་མ་སོང་ཀོང་ཅོང་མ། ཨོ་རྒྱག་མ་སོང་། སི་པན་སི་པན་དེ་ཡོད་ཅིང་། སི་པན་ཏིག་དེ་དཀར་ཡོལ་ནང་ལ་སི་པན་ལྗང་གུ། ལྗང་ནས་བཞག་ད་ལྟ་མེད་ན་རྗེས་ལ་དགོས་རོ། འགྲོ་འགྲིག་རོ། ཨོ་འགྲིག་འགྲིག་རོ། ཤོག་ཤོག་ནང་ཁུག་ངས་འདི་ཚོ་ཆར་པ་རྒྱག་རོ། ཚང་མ་རློན་པ་བཞག་གི་འདུག་ཡར་བསྡུ་བཞག་ཡིན་པ། ཡིན་སོ་ལིང་འདུག་ཡིན་སོ་ཆར་པ་རྒྱག་རོ། རེད་ཚ་བ་དེ། ཁོ་རང་རྣམ་པ་ཚོ། འདི་ག་ས། བུ་མོ་དེ་ཞོགས་ཀས་གདན་བཏིང་བཅུག་ཡོད་བསྟན་ཤིང་། རང་སེམས་དང་ཁོ་ཡུག་ཤ་ཤ། ཨ་ཡིན་ལ། ཨ་མ། ཨའི། དེ་ཡ་དེ། ཞོར་ལས་ཞོར་རྒྱལ་དགོངས་དག་ལ། ཡོན་ཏན་ཡག་པོ་འདུག་ད་མཛད་ལ་སི་མི་དང་ཧ་རུ་ཁྱེད་དགོས། ད་གཏོང་དགོས། ད་ང་རྒྱུན་ཙམ་ཙམ་ཟུག་ཆེན་འོང་བ། ཡོན་ཏན་ཡག་པོ་འདུག་ཨ་མ་ཧ་རུ། ཨོ་ཁེ་སར། ཨོ་ཁེ། ད་ངེད་ཀྱི་ཛུམ་དེ་འཐེན་བཞག་དགོས་རེད་པ། ཨོ་དེ་མཆོད་རྟེན་རྫིག་པོ་ཞེ་པོ་བཞེངས་ཤག་པ། ཡུལ་མཆོད་རྟེན་རེད་ཤག་དེ་ལྟ་ཡག་པོ་ལ། མཆོད་རྟེན་གྱི་འདི་རྩ་དེ་འདི་རེད་ཤག་ནང་ཆེན་ཀེམ་རེད་ཤག་འདུག་སེ། དེ་ནང་ཆེན་ཀེམ་ཀོ་ལེ་ག་འདི། དེ་ཚོ་སྤོ་ལོ་གཅིག་པ་རེད་ཤག་ནང་ཆེན་ཀེམ་རེད་ཤག་དེ་སྤོ་ལོ་དེ་ངས་འཐེན་ཤག་ཕར་ཕྱོགས་དེ་འདི་རེད་ཤག་མེན་རོཌ་རེད་ཤག་དེ་ངོ་ཅེ་དང་ཚོ་རྒྱལ་སྒོ་ཞིག་སླེབས་འདུག་ཨ། ཨོ་དེ་མེན་རོཌ། ཨོ་ཁེ། དེ་རེད་ཤག་ད་ཀོ་ལེ་ག་གི་ང་ཚོ་བིའུ་ད་ད། ཨ་མ། ཡ་དེ། ད་དེ་གིས་འཐེན་ཡོད་ད་ད་ངེད་ཀྱི། དེ་མ་འཐེན་ན་རུ་བ་ཞིག་ལ་མཐོང་མི་འདུག་བ། དེ་འོ་ཙི་དེ་རྫོགས་ཆེན་དགོན་པ། རྫོགས་ཆེན་དགོན་པ། ཨ་མ། དཔེ་ཁྱིམ་བདག་གོ། ཡ་ཡོད་ཡོད་གོ་ན། དཔེ་ཁྱིམ་བདག་གོ་ཚོ་དང་ནས། དེ་རེད་ད་ང་ཚོ་དེ་ཀོ་ལེ་ག་སིན་བིའུ། ཡོང་ཆོག་དེ། ཨོ་ཁེ། ཡ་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 ཡ། ན་རོ། ལགས་སོ། Thank you. No choice. There's a new energy drinks. Riders, okay. ཡ་ད་ད་རེས་ང་ཚོ་རྫོགས་ཆེན་དགོན་པ་གི་དེ་ལམ་ཁ་དེ་དེ་ད་ག་རང་ལ་དེ་ཡོད་རེད། རྫོགས་ཆེན་དགོན་པ་གི་རྫོགས་ཆེན་དགོན་པ་གི་ལམ་ཁ་ད་ག་རང་ལ་དེ་ད་ག་རང་དེ་ཡོད་རེད། རེ་སི་ཊོ་རེན་ཊི་ལྟ་དགོས་ཕེབས་བྱུང་མི་གང་མང་མང་ཞིག་འདི་གི་བིའུ་དང་ངས་བསྟན་ཚེ་ངས་འདི་བླུགས་བཞག་ཡོད་རེད་བ། ཅན་ལོ་ལོ་ཅན་ཟེར་ཟེར། ད་ད་དུས་ཀྱི་ཞོལ་ཆ་ཞིག་ཨ་བསམ་ཚེ་ལས་དེ་བ་ང་རང་གི་སོ་ཤལ་མི་ཌི་ཡ་ཡུ་ཊུབ་པར་ལ། སྒོ་ནས་ལྟ་རུ་ཅིག་ལ་འདུག་ཡ་ལས་སྒོ་ནས། ཨོ་ཁེ། དེ་དང་པོ་ལས་རང་མ་སོ། ཨོ་འདི་གི། ཐེངས་མ་གཉིས་ཡིན། ཨ་སོ། མ་རེད་དེ། ཡོད་དེ་གོ་རོ། ཡོད་དེ། ཐེངས་མ་གཉིས་ཡིན་ལྟ་རུ་ཅིག་ལ། ཨོ། དོ་བ་དང་སྒོ་ནས་རང་ལྟ། འོ་དེ་འོ་དེ་ཐ་ན་ག་བ། ཨ་ཡ། ང་ཚོ་ཨ་ནི་ཚང་མ་ལྕགས་པོ་དེ་ཨ་ནི་ད་སླེ་ཡང་ཉོན་དུ་ཟིན་ཚང་མ་ཨ་ད་ད་ད་རེ་དགོང་དག་ཡང་ལའིབ་དེ་མཇལ་ཡོང་ཆུ་ཚོད་5་པ་དེ་རེད། ད་ད་རེ་ཊིམ་དེ་འདིར་ཤོག་ཨ་དེ་ཀོ་ལི་ག་དང་དེ་རོ་མེའོ། རེད། ཨོ་ཕར་སི་ཊི་ཡོད། ཕར་སི་ཊི་དེ་རེད་ཤག་གཉིས་པ་དེའི་རྗེས་ལ་ཞིག་ཞིག་གཞིས་ཆགས་གོ་རེད་དེ། ཡ་ལགས་སོ། ཨ་ནི་ད་ང་ཙམ་ཞིག་ཡིན། ཇེ་ཧིན་ཇེ་བྷ་རད། ཇེ་ཊི་བྷ་རན། ཇེ་ཇ་ག་ཇེ་ཀར་ན་ཊ་ཀ། ཨོ་ཁེ། ཨོ་དེ་རེད་ད་འོ་ནས། ལགས་སོ། ཨ་ནི་གོ་ལ་ཇི་ཡོང་། ཨོ་ཏོ་ཨ་ནི་བཀྲ་ཤིས་བདེ་ལེགས།